ཨོ་སྤུ་གུ་ཆུང་ཆུང་ཚང་མ་ལ་སྔ་དྲོ་བདེ་ལེགས། ད་དེ་རིང་ང་ཚོ་ཨ་ནི་རྗེ་བཙུན་སྒྲོལ་མ་ཨ་ནི་མཚན་སྔགས་དེ་རྗེ་བཙུན་སྒྲོལ་མའི་གི་མཚན་སྔགས་དེ་ད་ང་ཚོ་མ་ག་འདྲ་བསྟེན་གི་མེད། འོ་དེ་ཡིན་ད། ཨ་ནི་སྒྲོལ་མ་རྗེ་བཙུན་སྒྲོལ་མ་དེ་ལ་21ཡོད་རེད་བ། 21ཡོད་རེད། 21ནང་ནས་གཙོ་བོ་དེ་སྒྲོལ་མའི་སྐུ་མདོག་དེ་སྒྲོལ་མ་སྐུ་མདོག་དེ་སྒྲོལ་མའི་སྐུ་མདོག་ལྗང་ཁུ། མཚན་མདོག་ག་རེ་རེད་ཟེར་ན་མཚན་མདོག་ལྗང་ཁུ་རེད། ད་ལྟ་འདི་ང་ཚོ་འདི་ནང་ནི་སྐུ་པར་ཅིག་བཞག་འདུག་བ། སྐུ་པར་དེའི་ནང་ལ་ཨ་ནི་རྗེ་བཙུན་སྒྲོལ་མ་གི་ཨ་ནི་སྐུ་མདོག་དེ་ག་འདྲ་རེད་འདུག་སྐུ་མདོག་ལྗང་ཁུ། འོ་དེ་རེད། ད་གཙོ་བོ་དེ་རེད་བ། སྒྲོལ་མ་21ནང་ནས་གཙོ་བོ་དེ་སྐུ་མདོག་ལྗང་ཁུ་རེད། ཡང་དང་པོ་ང་ཚོ་གི་འདི་འཁོར་བ་ལས་སྒྲོལ་ཟེར་ནས། འཁོར་བ་ལས་སྒྲོལ་ཏཱ་རེ་མ་ཟེར་གྱི་འདུག་བ། འདི་གི་ཤོ་ལོ་ཀ་དེ་མར་བསྟན་རེད་བ། དེ་བལྟས་ཚར་ཡི་རྗེས་གུ་ལ་ཨ་ནི་སོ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 ་ག་ནི་སྒྲོལ་མའི་ག་ནི་མཚན་སྔགས་དེ་ག་ཚོད་བསགས་གི་ན་བསགས། ཨ་ནི་དེ་བསགས་ཚར་ཡི་རྗེས་གུ་དེ་ལ་འོག་ལ་ཨ་ནི་སེམས་ཅན་ནད་པ་ཇི་སྙེད་པ་ཟེར་གྱི་འདུག་བ། འོ་དེ་སུ་མར་བལྟས་རེད་ད། ལགས་སོ། སྔགས་དེ་སོ་སོ་ག་ཚོད་བསགས་བསགས་རེད་བ། སོ་སོ་གི་ཨ་ནི་ཚར་བ་100བསགས་ན་འདྲ། ཚར་བ་1000བསགས་ན་འདྲ། མར་ག་ཚོད་བསགས་བསགས་རེད། འོ་ཡ། འོ་ཡ། འཁོར་བ་ལས་སྒྲོལ་ཏཱ་རེ་མ། དུས་མཐའ་རེ་ཡི་འཇིགས་བྱེད་སྒྲོལ། ཏཱ་རེ་ན་བ་རྣམས་ལས་སྒྲོལ། སྒྲོལ་མ་ཡིད་ལ་ཕྱག་འཚལ་ལོ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག་འགྲོ་ཡི་ནད་རྣམས་མ་ལུས་པ། རྟག་ཏུ་འགྱུར་བ་མེད་པར་ཤོག་འོ་ལགས་སོ། དེ་ནས་ང་ཚོ་རྗེ་བཙུན་སྒྲོལ་མའི་གི་མཚན་སྔགས་སྒྲོག་སྟངས་དེ་འོ་འདུག་སེ་བྱས། ཨ་ནི་སྤུ་གུ་ཆུང་ཆུང་དེ་ཚོ་ག་ནི་འདི་ལ་དོ་སྣང་སྤྲད་བྱས་རེད་བ། ཨ་ནི་སྒྲོལ་མ་བསགས་སྟངས་ཡོད་ཅེས་རེད་བ། སྒྲོལ་མ་བསགས་ན་ཨ་ནི་སྔོན་ལ་ག་འདྲ་བྱེད་དགོས་ནི་འཁོར་བ་ལས་སྒྲོལ་ཏཱ་རེ་མ་ཟེར་གྱི་འདུག་བ། འོ་དེ་ཤོ་ལོ་ཀ་གཅིག་དེ་མར་བསྟན་པ་བྱས། དེ་བལྟས་ཚར་ཡི་རྗེས་གུ་ལ་ཨ་ནི་སོ་སོ་སྒྲོལ་མའི་མཚན་སྔགས་དེ་བསགས། ཨ་ནི་བསགས་ཚར་ཡི་རྗེས་གུ་ལ་འོག་ལ་ཨ་ནི་སེམས་ཅན་ནད་པ་ཇི་སྙེད་པ་ཟེར་ནས་ཤོ་ལོ་ཀ་གཅིག་འདུག་བ། འོ་དེ་བལྟས་ན་འགྲིག་གི་རེད། དེ་མ་ཡིན་པའི་དགེ་བ་འདི་ཡིས་མྱུར་དུ་བདག་རྗེ་བཙུན་སྒྲོལ་མ་འགྲུབ་གྱུར་ཅིག་ཟེར་ནས་ཤོ་ལོ་ཀ་གཅིག་ཡོད་བ། འོ་དེ་མར་བལྟས་ན་འགྲིག་གི་རེད། ལགས་སོ།